གང་གི་ཐུགས་བརྩེ་གནས་སོང་ནས་རྟག་ཐམས་ཅད་སྟོང་པའི་ཕྱིར་དམ་པའི་ཆོས་སྟོན་མཛད་པ་གཽ་ཏམ་ཁྱེད་ལ་ཕྱག་འཚལ་ལོ། ཨ་ནི་བོད་མདོ་དབུས་ཁམས་གསུམ། བོད་ཕྱི་ནང་གཉིས་ལ་བཞུགས་ཡོད་པའི་གི་བོད་རིགས་སྤུན་ཟླ་ཡོངས་རྫོགས་པ་ལ་ཨ་ནི་དུས་བཟང་བདེ་ལེགས། ཁྱེད་རྣམ་པ་ཚང་མ་སྐུ་ཁམས་བཟང་གི་འཚམས་འདྲི་ཡོད། ཨ་ནི་གུས་པའི་གི་ད་ལྟ་གནས་སྟངས་གཅིག་གི་སྒང་ལ་བརྙན་ཐུང་ཞིག་བཟོས་ནས་ཞིག་འགྲོ་སོང་། གནས་སྟངས་ག་ཡིན་ལབ་ན་ད་ལྟ་རྒྱལ་དབང་ཀརྨ་པ་ཨོ་རྒྱན་འཕྲིན་ལས་རྡོ་རྗེ་ཁོང་གི་སྐོར་དེ་ལ་ཡིན། དེ་རིང་ངས་ང་ལས་ཀ་ཚར་ནས་ནང་ལ་སླེབས་པ་ཡིན། ད་ལྟ་ང་ཚོ་ཧྥ་རན་སི་ལ་གནས་སྐོར་བྱས་པའི་གི་ཡུ་ཊུབ་ལ་ར་ད་བརྙན་ཐུང་བཟོ་མཁན་བོད་ང་བོད་ལ་འདུག་བྱས་ཡོད་རེད། ཁོང་ངའི་ངོ་དེ་ཆེ་ཤེས་ཀྱི་མེད། ཅི་ད་ང་མཐོང་ནི་དེ་ཡོད་ཀྱི་རེད། འོན་ཀྱང་འབྲེལ་བ་བྱེད་མེད། ཁོང་གི་དེ་དུས་གནས་བརྟན་ཁང་དེ་ལ་ཁོང་གི་བཀའ་མོལ་ཞིག་གསུངས་འདུག་དེ་ངས་གང་ཚང་ཅིག་ཉན་པས། ཅི་ད་ཁོང་ནི་ཁོང་སློབ་སྦྱོང་དང་མཐར་ཕྱིན་ཐོན་བྱ་དང་གང་ཚིག་ཐོན་ཡོད་ནས་ཀྱི་མི་ཅིག་རེད་ཤག་ཨ་ནི་གུས་པ་ང་འདྲ་བ་ཞིག་ན་ཡང་ཆེད་ལ་སློབ་སྦྱོང་དང་མཐར་ཕྱིན་ཐོན་བྱ་དེ་འདྲ་རབ་ཆེན་པོ་ཞིག་རེད་མེད། ཁོ་ལས་ཀ་ལ་ཕར་འགྲོ་ནང་ཚུར་ལོག་འདུག་རིང་གང་ཟག་ཞིག་མ་གཏོགས་ཞིག་གི་ཆ་སྲིད་ལ་ཡང་འདྲ་དང་མི་མང་གི་ཆེད་དུ་ཞལ་འདེབས་སྒྲུབ་ལ་ཡང་འདྲ་བ་དེ་འདྲ་བྱེད་ཐུབ་ནས་གང་ཟག་ཞིག་མེད། ཡིན་ན་ཡང་རྒྱ་གར་པ་ལས་དགོས་རེད། ད་ང་ཆུང་ཐ་ཚིག་གི་སྒོ་ནས་ཇི་ལྟར་ང་རང་གི་ཆོས་བརྒྱུད་དེ་རྙིང་མ་ཡིན་ཏེ། ཡིན་ན་ཡང་རྒྱ་གར་པ་ལ་ང་དད་པ་རྩེ་གཅིག་ཏུ་ཡོད་ནི་གི་གང་ཟག་ཅིག་ཡིན། ད་ཁོང་གི་ལོ་རྒྱུས་དེ་དེ་ཚོ་རུ་ཞུ་བ་དེ་ཅེས་བཤད་མ་དགོས་པ་རེད། ང་ཚོ་གང་ཚང་གི་ད་བོད་རྩ་འཛིན་པ་ཞིག་དང་བོད་ཀ་ཁ་ག་ང་རྒྱུན་འཛིན་པ་གི་མི་རིགས་ཀྱི་ཧི་མ་ལ་ཡ་གི་རི་རྒྱུད་རེད། མེད་བོད་ཡོངས་རྫོགས་ལས་གནས་དེར་ངོ་མི་ཤེས་མི་འདྲ་ཞིག་དང་། ད་བོད་ཡོངས་རྫོགས་མི་གི་ད་འཛམ་བུ་གླིང་གཅིག་གི་ནང་ནས་ད་བརྒྱ་ཆ་འདྲ་ཞིག་བབས་པས་ན་ད་ཀརྨ་པ་ཕལ་ཆེར་ངོ་མི་ཤེས་མེད། བརྒྱ་ཆ་50་ཙམ་མ་གཏོགས་ཅིག་ཡོད་ཀྱི་མ་རེད་བསམ། བརྒྱ་ཆ་50་དང་ངས་ངོ་ཤེས་ཀྱི་ཡོད་ཀྱི་རེད་བསམ་གི་འདུག་འཛམ་བུ་གླིང་ཡོངས་རྫོགས་ནང་ལ་ཁོང་དེ་འདྲ་འདྲ་པོ་ད་མཛད་འཕྲིན་ཆེན་པོ་ཞིག་རེད། དེ་འདྲ་ཅིག་མི་ད་ང་རང་ཚོ་བོད་ལས་ད་འཁྲུངས་རེད། ང་རང་ཚོ་ཀརྨ་པ་ལས་དགོས་ཡི་ག་དེ་ད་ཆེས་ང་རང་ཚོ་ནང་གི་བོད་པའི་གི་ད་དངོས་གནས་དྲང་གནས་གཙོ་བོ་རྒྱལ་བ་རིན་པོ་ཆེ་རེད། དེ་མ་དེ་ཡ་རྩི་བཞག་ཚན་གྱིས་ནི་ད་ལོ་རྒྱུས་འདྲ་པོ་ཅིག་ནི་མ་སྨྲས་པས་ན་ད་ཀརྨ་པ་ཐེངས་དང་པོ་རེད། དེ་ཡང་ད་ཁོ་ཆབ་སྲིད་ཀྱི་འགྱུར་ལྡོག་རེད། མི་གི་འཇོན་ཐང་རེད། ཨ་ནི་གང་ས་ཅིག་གི་ཐད་ལ་ད་དེ་རྒྱལ་བ་རིན་པོ་ཆེ་ང་ཚོ་བོད་སྤྱི་ཡོངས་ཀྱི་ད་ལྟ་ཡི་གི་སྨོན་འདྲ་བོ་ཁོ་པའི་ཉིན་འདྲ་བོ་ཞིག་བརྩི་གི་ཡོད་རེད། རྒྱ་ཀརྨ་པ་ལ་དེ་ནང་བཞིན་ཅིག་ཆགས་སྡོད་རེད་ང་རང་ཚོ་ལ། དེ་མ་ཚད་ཅིག་གི་ད་རྒྱལ་བ་རིན་པོ་ཆེ་དང་རྒྱ་ཀརྨ་པ་ནི་ལོ་རྒྱུས་ཀྱི་མ་ཅིག་དེ་ནས་འདྲ་བོ་ཞིག་འགྲོ་བས་ན་ལ་རྒྱ་ཀརྨ་པ་སྐུ་ཕྲེང་དངོས་དེ་རེད། རྒྱལ་བ་རིན་པོ་ཆེ་སྐུ་ཕྲེང་རྗེས་ལ་རེད། བོད་ནང་ནས་ཀྱི་རྒྱལ་ཁབ་ཕྱི་ལ་ད་མཛད་འཕྲིན་རྒྱས་ཡ་རེད། རྒྱལ་ཁབ་ཕྱི་ལ་ཕེབས་ནས་བོད་ནང་གི་རྩ་དོན་གྱི་ཆེད་དུ་ཕྱག་ལས་གནང་ནས་ཕལ་ཆེར་བོད་ནང་ལ་ཕལ་ཆེར་རྒྱ་ཀརྨ་པ་ཐེངས་དང་པོ་ཆགས་ཏེ་རྒྱ་ནག་གོང་མའི་གི་རྩ་བའི་བླ་མ་ཐེངས་དང་པོ་དེ་རྒྱ་ཀརྨ་པ་ཆགས་རེད། དེ་ན་སོང་ཙང་ང་ཚོ་བོད་མི་རིགས་ལ་ད་ཁོང་གི་སྐུ་ཕྲེང་གི་རིགས་གཞན་གང་ཧང་སང་ནས་གལ་ཆེན་པོ་ཆགས་བསྡད་རེད། ད་ཡིན་ན་ཡང་ད་ངས་འདྲ་པོ་ཅིག་གི་རྒྱ་ཀརྨ་པ་ལས་ཆེད་ལ་ཁོང་གི་ལོ་རྒྱུས་གསུང་དགོས་ན་ཅིག་ཁོང་ལས་ད་ཅིག་གི་བཤད་དགོས་ན་སངས་རྒྱས་སྐུ་ལ་སི་ར་གི་མཐོང་ཅིག་བྱེད་འདོད་རེད་ཅིག་རེད་མ་གཏོགས་ཅིག་ཕན་གི་མ་རེད་ཡ། ཡིན་ན་ཡང་ད་རེས་གནད་དོན་དེ་ངས་ག་ཅིག་ནས་བཤད་དགོས་རེད་ན་དེ་ད་ང་ཚོ་བོད་ད་ང་ཚོ་བོད་ནང་ལ་ད་ཅིག་ཁོ་གནས་སྟངས་ཁ་ཁ་ཅིག་རེད། ང་ཚོ་བོད་ཕྱི་ལ་ཡོད་ནས་གི་ད་རྡ་རམ་ས་གི་བཙན་བྱོལ་གཞུང་གཙོ་བྱས་པ་ཅིག་གི་ད་སྲིད་སྤྱི་གཉིས་ཀྱི་འོས་བསྡུ་འགྲོ་དེ་གི་རེད། ད་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་འགྲོ་གི་ཡོད་རེད། ད་ང་རང་ཚོ་གི་མི་མང་ཡོངས་ཀྱིས་ད་རྒྱ་ཀརྨ་པ་ལས་ཕྱག་སྒྲུབ་གནད་དོན་ཆེད་ཀྱི་ང་རང་ཚོ་གི་ད་ཞབས་ཕྱི་དེ་སྒྲུབ་མ་ཐུབ་པ་དང་། ཁོ་ལ་རང་དབང་ལྡན་པའི་འཛམ་གླིང་སྒང་ལ་རྙེད་ཐུབ་པ་ཞིག་བཟོས་མ་ཐུབ་ན། གང་ཕེབས་ན་ག་བ་ཕེབས་ན་ཕེབས་ཆོག་ཆོག་ཅིག་དང་ག་བ་འགྲོ་ན་འགྲོ་ཆོག་ཆོག་ཅིག་བཟོ་ཐུབ་ཀྱི་མེད་ན། ང་ཚོ་མི་མང་གིས་ད་དཀའ་ལས་དེ་རྒྱག་ཐུབ་ཀྱི་མེད་ན། ང་ཚོ་མི་མང་རེད་ཚོགས་པ་ཁག་རེད་དེ་ཚོ་ཤེས་ཀྱི་མེད་ན། ད་ད་ལྟའི་སྐབས་སུ་བབ་པ་གི་ད་ཁོ་སྲིད་སྐྱོང་གསར་པ་སུ་སླེབས་ཀྱི་ཡོད་ན་འདྲ། སྤྱི་འཐུས་གསར་པ་སུ་སླེབས་ཡོད་ན། ད་ང་རང་ཚོ་གི་ད་མི་མང་གི་ད་འཇུག་དགོས་པ་རེད། ད་ག་རེ་འཇུག་དགོས་པ་རེད་ཟེར། ངས་ཁྱོད་ཚོ་ལ་འོས་བླུགས་ཡོང་། ཁྱོད་ལ་འོས་བླུགས་དགོས་དེ་ཡིན་ན་ཁྱོད་ལ་དེ་ལ་དཔག་པ་གི་ད་ང་ཚོ་གི་བོད་ནང་གི་བོད་མི་གི་ཡོངས་རྫོགས་གི་ད་ལྟ་ཡི་མིག་འདྲ་པོ་དང་ཁོག་པའི་སྙིང་འདྲ་པོ་དང་ད་རྒྱ་ཀརྨ་པ་ལ་ནི་ཁྱོད་ཚོ་གི་དེ་ཐད་ཁྱོད་ཚོ་གི་ཕྱག་ལས་ག་རེ་གནང་ཡ་ཡིན། ད་མ་འོངས་པ་ལ་གསར་འགོད་གསལ་བསྒྲགས་ཡིན་ན་འདྲ། གསར་འགོད་པ་ཡིན་ན་འདྲ། མིན་ད་ང་རང་ཚོ་བོད་ནང་ལ་ད་བོད་པ་ནང་ལ་ད་ཡུ་ཊུབ་དུ་དཔེ་མང་པོ་ཞིག་འདུག་ད་ཡུ་ཊུབ་དུ་ཅིག་ག་ལེ་གི་ད་ནང་ལ་ཅིག་ཕར་ཁར་ཆོས་ན་རེ་ལས་འདོད་ནི་འདྲ་བོ་དེ་ཅིག་ཅིག་ཡང་ཐོག་ས་ཡང་མ་ན་ས་ལས་འདོད་ནི་འདྲ་ཅིག་མང་པོ་ཞིག་ད་དེ་ཚོ་རིས་ཞུ་བ་དེ་གི་རྩ་དོན་ཡོད་འཇོག་ཐོག་ལ་སྐད་ཆ་དེ་ཚོ་རིས་ཞུ་བ་དེ་གླེང་དགོས་དེ་གལ་ཆེན་པོ་ཞིག་རེད། ད་རྗེས་མ་ཚད་ཅིག་ད་ང་ཚོ་ད་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་རེད། ཨ་ནི་ཊི་བེ་ཊི་ཊི་བི་རེད། ཨ་ནི་དེ་ཚོ་རིས་ཞུ་བ་ལས་སྲིད་སྐྱོང་དང་སྤྱི་འཐུས་དང་དེ་ཚོ་རིས་ཞུ་བ་ད་ང་ཚོ་ཆབ་སྲིད་ཀྱི་མི་སྣ་ཡོད་དེ་ད་འོས་བསྡུ་ནང་ལངས་དགོས་ཡོད་སྐབས་དེ་ལས་དེ་ཚོ་གང་བྲེལ་བ་གཏོང་ནི་མ་འོངས་པ་ལས་ཕྱི་ལས་ཀྱི་ག་ར་ཡོད་ཟེར། ཨ་ནི་ཁོ་ཚོ་ལ་ལས་ཀྱི་ག་ར་འདུག་ལྟ་ནི་ཨ་ནི་ང་ཚོ་འོས་བསྡུ་སྤྲད་དགོས་ཡ་དེ་གལ་ཆེན་པོ་རེད་ད། ད་དམངས་ཚོགས་ཀྱི་མི་མང་གི་ཐོབ་ཐང་ཡག་ཤོས་ཅིག་དང་། ཆབ་སྲིད་པ་ལ་ཁེ་ཕན་ཆེ་ཤོས་སྤྲད་ཐུབ་ནི་ཅིག་ད་ཧོར་དེ་ཆགས་དེ་རེད། དེ་འདྲ་སོང་ཙང་ད་རེས་ཀྱི་སྐབས་སུ་བབ་པ་གི་གནས་བབ་དེ་ལ་གཏུགས་ནས་ང་རང་ཚོ་གི་མི་མང་གི་ལས་ཞིག་བརྩམས་ན་ངས་ཏག་ཏག་ཞིག་ཐོན་ཐུབ་ས་རེད་བསམ་བསམ་འདྲ་བོ་ཞིག་དྲན་གྱི་འདུག་ཁོང་གིས་དེ་དུས་གང་གསུངས་འདུག་ཨ། ག་རེ་ན་ད་བོད་ཀྱི་ཚོགས་པ་ག་རེ་ཨ་ནི་སྤྱིར་བཏང་ཆོས་བརྒྱུད་ག་རེ་ཆོས་ཚོགས་ག་རེ་དེ་ཚོ་རུ་ཞུ་བ་རྒྱ་གར་པ་ཨ་ནི་ཁྱོན་ནས་ད་གསུང་ཆོས་ཡིན་ན་རེད། གོ་སྒྲིག་ག་རེ་ཐད་ནས་ཁྱོན་ནས་གདན་འདྲེན་ཞུ་ཡི་མཐོང་ཡ་མི་འདུག་དེ་ཚོ་རྒྱ་གར་པ་ཁོང་གི་ཞལ་བཞེས་མ་གནང་བ་རེད་དང་ཡང་ཚོགས་པ་ཁག་གིས་གདན་འདྲེན་མ་ཞུ་བ་རེད་ལབ་ཡ་དྲིས་ཤག་དེ་ང་ཡིས་དྲི་ཡ་ཆེན་པོ་ཞུ་ཡོད། ང་དྲི་ཡ་ཆེན་པོ་ཞུ་ཡོད། ཁྱད་པར་དུ་ང་རང་ཚོ་ཧྥ་རན་སི་ལ་གནས་སྡོད་ནས་ཀྱི་བོད་རིགས་ཚོགས་པ་ཡིན་ན་འདྲ། སྐུ་ངོ་དོན་གཅོད་ཡིན་ན་འདྲ། ཆོས་དགོངས་འགྲེལ་གྱི་ཚོགས་གཙོ་ཚོགས་གཞོན་རྣམ་པ་ཡིན་ན་འདྲ། གཞོན་ནུ་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྣམ་པ་ཡིན་ན་འདྲ། བོད་རང་བཙན་སློབ་ཕྲུག་ཚོགས་པ་གི་ཚོགས་གཙོ་ཚོགས་གཞོན་རྣམ་པ་ཡིན་ན་འདྲ། དེ་ཚོ་རེ་ཞུ་བ་ལ་ང་དྲི་ཡ་ཧང་སང་འདུག་ཆེན་པོ་བྱུང་། ག་ཅི་ཡིན་ན་རྒྱ་གར་པ་ཡུ་རོབ་ནང་རྒྱུན་དུ་རྒྱུན་དུ་ཕེབས་ཀྱི་ཡོད། ཡང་སེ་ཡང་སེ་ཕེབས་ཀྱི་ཡོད་རེད་ལབ་གོ་མྱོང་ཡོད། ངས་གོ་སོང་། ཡིན་ན་ཡང་དེ་དུས་སྒང་ལ་ང་རང་ཚོ་ཧྥ་རན་སི་ནང་ལ་ད་ཕལ་ཆེར་ཡུ་རོབ་ནང་ལ་ད་མི་མང་ཤོས་ཤིག་ད་ཧྥ་རན་སི་འབྲེལ་ཆགས་ཡོད་རེད་ད། ད་སུད་སི་དང་ད་མི་ཡོད་དེ་རྙིང་ཤོས་འདྲ་བོ་ཞིག་རེད་མ་གཏོགས་ཀྱང་མང་ཤོས་ད་ཧྥ་རན་སི་ནང་ཆགས་ཡོད་རེད། དེ་འདྲ་འདྲ་བོ་ཞིག་ང་རང་ཚོ་ཚོགས་པ་གི་ད་ཚོགས་པ་ཆེ་ཆུང་སྣ་ཁ་གང་འདྲ་བྱས་ན་དེ་ག་ཚོད་ཀྱི་ང་རང་ཚོ་གི་གོ་སྒྲིག་བྱེད་མ་ཐུབ་ཡ་དང་གོ་སྒྲིག་བྱེད་ཡ་གི་ག་རེ་ལབ་གི་ད་སོ་སོ་ལས་བློ་སྐྱེད་འདྲ་བོ་དང་མ་ལས་རྒྱུ་གི་རྒྱུ་མཚན་དེ་ག་རེ་ཐུག་བསྡད་རེད། གཅིག་དེར་གཉིས་ལ་དེ་ཚོ་གི་བྱེད་མ་ཐུབ་པ་འདྲ་བོ་ཅིག་དང་གཅིག་བྱས་ན་དེ་བཀག་འགོག་བྱེད་དགོས་ནི་འདྲ་བོ་དེ་གཙོ་བོ་སུ་ཡོད་འདུག་རྒྱབ་ལོགས་ལས། ད་དེ་ཚོ་གི་དྲི་ཡ་རིས་ཆོད་པ་དེ་ད་ང་རང་སོང་དེ་ད་ང་བོད་ཡིག་ལན་དུ་ཁོང་གི་གཅིག་གླེང་འདུག་ཨ། དེ་གླེང་དགོས་ཀ་ད་ང་ཚོ་མི་མང་བོད་མི་ཡོངས་རྫོགས་ཀྱི་དངོས་གནས་དྲང་གནས་ཡ་གི་དེ་སྒང་ལ་སེམས་ཁུར་ཅིག་དང་། དེ་སྒང་ལ་དོ་སྣང་བྱེད་དགོས་དུས་ཚོད་སླེབས་ད། མ་གཏོགས་ཅིག་ད་མ་འོངས་པ་ལ་ང་རང་ཚོ་ཉོས་པོ་རང་ལ་ཡོད་ཚེ་ཉོས་པོ་ཉོས་ངོ་མ་ཚེ་ཉོས་པོ་མི་ལ་ཤོར་ཚེ་ལྟད་མོ་ལྟ་འདས་སོང་ལབ་ཡ་དེ་ནང་བཞིན་བྱས་ནས་ང་ཚོ་ལྷག་ཡ་གི་ཉེན་ཁ་རེད་ད། དེ་སོང་ཙང་ད་རེས་ངེད་ཀྱི་རེ་འདུན་ལབ་ན་འདྲ། ང་རང་གི་བསམ་ཚུལ་ལབ་ན་འདྲ། ང་ཚོ་བོད་མི་མང་ཡོངས་སུ་རྫོགས་པ་ཧི་མ་ལ་ཡ་གི་རི་རྒྱུད་ཀྱི་ང་ཚོ་བོད་རིགས་ཡོངས་སུ་རྫོགས་པ་ཚང་མ་གི་ཨ་ནི་དངོས་གནས་ཕྱར་གྲུ་མཉམ་འདེགས་བྱས་ནས་ག་འདྲ་འདྲ་བོ་ཅིག་ང་རང་ཚོ་གི་ལས་འགུལ་སྤེལ་དགོས་ས་ལྟ་ནས། རྒྱུ་གི་ཐོག་ནས་སྤེལ་དགོས་ས་རེད། མི་གི་ཐོག་ནས་སྤེལ་དགོས་ས་རེད། ཐབས་ཤེས་ག་རེ་བྱས་ནས་དྲག་ས་རེད་ལྟ་ནས་ཅིག་བྱེད་དགོས་ཀྱི་དུས་ཚོད་སླེབས་འདུག་དེ་འདྲ་སོང་ཙང་དེ་འདྲའི་གི་གོ་སྒྲིག་བྱེད་མཁན་གྱི་ད་གཞོན་ནུ་ཡོད། ད་སློབ་སྦྱོང་ཡོད་ནས་སྐད་རིགས་ཤེས་ནས་ཆབ་སྲིད་ཤེས་ནས་ཁྲིམས་ཤེས་ནས་སུ་འདྲ་ཅིག་གི་མགོ་ཅིག་བཙུགས་དགོས་ན། དངོས་གནས་དྲང་གནས་གུས་པ་ང་འདྲ་བོ་བྱས་ན་ནི་ཁོ་ཆེས་སྔོན་ལ་མ་ལུས་ན་རྗེས་ལ་མ་ལུས་པ་བྱས་ནས་ཁྱེད་རྣམ་པ་ལ་གང་ཐུབ་པ་གི་ངས་ང་རང་གི་འཇོན་ཚོད་པ་ཚོད་དེ་བྱས་པ་གི་ང་རང་ཡིད་ཆེས་100%ཐམ་པ་ཡོད་ཟེར་ནས་ཞུ་ཡ་ཡིན། དེ་འདྲ་སོང་ཙང་འཛམ་གླིང་རྒྱ་ཆེན་གནས་པའི་བོད་རིགས་ཡོངས་སུ་རྫོགས་པ་ཚང་མ་གི་ད་རེས་དེ་དུས་གང་ལས་ཁོ་ཤུགས་ཀྱིས་རྒྱག་རོགས་བྱོས་ལ་ལ་སི། ཁྱེད་རྣམ་པ་ཚང་མ་སྐུ་གཟུགས་གསལ་ཐང་དང་བྱ་བ་ལམ་འགྲོ། ནད་མེད་ཚེ་རིང་ཁྱིམ་ཚང་འཆམ་མཐུན་ཡོང་གི་སྨོན་ལམ་ཡོད། བོད་རྒྱལ་ལོ།